གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ཚོས་གནམ་གཤིས་སྔོན་བརྡའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཉེ་དུས་ཡིན་ན་རང་ལྗོངས་ཀྱི་ས་གནས་ཁག་གི་གནམ་གཤིས་ལ་ཡང་འགྱུར་བ་འགྲོ་བ་དེ་ཧ་ཅང་གི་མངོན་གསལ་དོད་པོ་ཞིག་རང་བྱུང་འདུག་དཔེར་ན་ཆ་བཞག་པ་ཡིན་ན་ཁ་སང་ལྷ་ས་གྲོང་ཁྱེར་ལ་ཡང་ཧའོ་མི་ཀླད་ཀོར་ཚེག་གསུམ་གྱི་གངས་བབས་པའི་བརྒྱུད་རིམ་ཞིག་ཀྱང་བྱུང་འདུག་གཞན་ཡང་སྔོན་རྩིས་བྱས་པ་ཞིག་ན། མ་འོངས་ཀྱི་ཉིན་གསུམ་གྱི་ནང་ལ་ཡང་རང་ལྗོངས་ཀྱི་ཤར་ཕྱོགས་དང་ལྷོ་ཕྱོགས་ཀྱི་ཡུལ་ལ་ཡང་སྔར་བཞིན་གངས་ཆར་བབས་རྒྱུ་ཡིན་པ་དང་། ནུབ་ཕྱོགས་ཀྱི་ས་གནས་ཁག་ལ་ཡིན་ནའི་ལྷགས་པ་ཆེན་པོ་རྒྱག་པའི་གནམ་གཤིས་དེ་ཡང་སེ་བསྟན་རྒྱུ་རེད་འདུག་ཞུས་ཙང་ལྷན་རྒྱས་ཚོས་ཡིན་ནའི་དྲི་བ་གནང་རྗེས་ན་བཟའ་མཐུག་པོ་དེ་ཚོ་ཕུད་གནང་རྒྱུ་མི་འདུག་མུ་མཐུད་ནས་དྲོ་སྤྱོད་གནང་ཐད་ལ་ཡང་ཡིད་གཟབ་གནང་རྗེས་ཆམ་ནད་སོགས་སྔོན་འགོག་གནང་དགོས་འདུག་དེ་ནས་དོ་དགོང་རང་ལྗོངས་ནས་ཉིང་ཁྲི་གྲོང་ཁྱེར་དང་ལྷོ་ཁའི་ཤར་ངོས་དང་ལྷོ་ཆབ་མདོའི་བྱང་རྒྱུད་དང་དབུས་རྒྱུད་བཅས་ལ་ཡང་ཆར་པའམ་གངས་ཆུང་བབས་རྒྱུ་ཡིན་པ་དང་། ས་ཆ་ཁག་ཅིག་ལ་ཡིན་ན་ཆར་པའམ་གངས་འབྲིང་བ་ནས་ཆེ་བའི་བར་བབས་རྒྱུ། དེ་ནས་གཞིས་རྩེའི་ཤར་ངོས་དང་ཆབ་མདོའི་ལྷོ་ངོས། ལྷོ་ཁའི་དབུས་རྒྱུད་ལྷ་ས་གྲོང་ཁྱེར། དེ་བཞིན་ནག་ཆུའི་དབུས་རྒྱུད་དང་ཤར་རྒྱུད་བཅས་ཀྱི་ས་ཆ་ཁག་ཅིག་ལ་ཆར་པའམ་གངས་ཆུང་བབས་རྒྱུ། སང་ཉིན། ཉིང་ཁྲིའི་ཤར་ངོས་དང་ཆབ་མདོའི་ལྷོ་ངོས་ལ་ཡང་ཆར་པའམ་གངས་ཆུང་བབས་རྒྱུ། ས་ཆ་ཁག་ཅིག་ལ་ཡིན་ན་གངས་འབྲིང་བབས་རྒྱུ། དེ་ནས་ལྷོ་ཁའི་ལྷོ་ངོས་དང་བྱང་རྒྱུད། ལྷ་ས་གྲོང་ཁྱེར་ཆབ་མདོའི་དབུས་རྒྱུད་ཀྱི་ས་ཆ་ཁག་ཅིག་ལ་ཡང་ཆར་པའམ་གངས་ཆུང་བབས་རྒྱུ། དུས་མཚུངས། ནག་ཆུ་དང་། མངའ་རིས། དེ་བཞིན་གཞིས་རྩེའི་ལྷོ་ངོས་དང་ནུབ་ངོས་ལ་ཡང་ལྷགས་པ་ཆེ་བ་རིམ་པ་7ནས་8བར་རྒྱག་རྒྱུ་ཡིན་པ་དང་། ཡར་ཀླུང་གཙང་པོ་རྒྱུག་ཁུལ་ལ་ཐོལ་རླུང་རིམ་པ་4ནས་5བར་རྒྱག་རྒྱུ། གཤམ་ལ་ཡང་དེ་མིན་གྱི་སྔོན་བརྡ་ཁག་ཅིག་གཟིགས་རོགས་གནང་། ཁྲེང་ཀོན་ཆུས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གངས་མ་ཆར་བབས་རྒྱུ། དྲོད་ཚད་ཨང་གྲངས་4ནས་13བར། ལྷུན་གྲུབ་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་2ནས་14བར། བསམ་གྲུབ་རྩེར་གནམ་འཐིབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་15བར། གམ་པར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་5ནས་11བར། ས་དཀར། སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་5ནས་11བར། སྣེ་གདོང་ལ་གནམ་འཐིབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་15བར། གོང་དཀར་ལ་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་3ནས་13བར། བྲག་ཡིབ་ལ། ཆར་པ་སིམ་སིམ་བབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5ནས་16བར། མེ་ཏོག་ལ་ཆར་ཆུང་བབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་12ནས་20བར། སྣང་རྫོང་ལ་གནམ་འཐིབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་6ནས་19བར། ཁ་རུབ་ལ་གངས་མ་ཆར་བབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་2ནས་14བར། སྨར་ཁམས་ལ་གནམ་འཐིབས་ནས་རིམ་བཞིན་གངས་མ་ཆར་བབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་9བར། འཇོ་མདར་གངས་མ་ཆར་བབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་15བར། གསེར་རྙེད་ཆུས་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་8ནས་3བར། ཉི་མར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་8ནས་7བར། སོག་རྫོང་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་4ནས་8བར། སྒར་རྫོང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་7ནས་9བར། དགེ་རྒྱས་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་13ནས་8བར། མཚོ་ཆེན་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་9ནས་7བར། ཁྲེང་ཀོན་ཆུས་ལ། སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གངས་མ་ཆར་བབས་རྒྱུ། དྲོད་ཚད་ཨང་གྲངས་4ནས་13བར། གཤམ་ལ་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། པོ་ཏ་ལར། སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གངས་མ་ཆར་བབས་རྒྱུ། དྲོད་ཚད་ཨང་གྲངས་4ནས་13བར། ཡར་འབྲོག་གཡུ་མཚོར་གནམ་འཐིབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་2ནས་7བར། གནམ་མཚོར་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་3ནས་6བར། བྲག་གསུམ་མཚོར་གངས་མ་ཆར་བབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་15བར། གནམ་ལྕགས་འབར་བར་ཆར་པ་སིམ་སིམ་བབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་4ནས་15བར། ཇོ་མོ་གླང་མའི་སྒར་ས་ཆེན་མོར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་4ནས་13བར། བསམ་ཡས་ལ་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་4ནས་14བར། གངས་རིན་པོ་ཆེར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་4ནས་11བར། གཤམ་ལ་དེ་མིན་རྫོང་དང་གྲོང་རྡལ་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་ནས་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། སང་ཉིན་ནི་བོད་ཟླ་2པའི་ཚེས་28། རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་མེ་འབྲུག། འབྱུང་འཕྲོད་ས་ཆུ་འཕྲོད་ཆེན་ཡིས། འབྱུང་བ་དཀར་པོ་དུས་རྟགས་ནམ་བཅས། སྔ་དྲོ་སྤྲིན་གསེབ་འཁོར། ཕྱི་དྲོ་ཐིབས་ཤས་ཆེ་ཞིང་རླུང་བུ་ལྡང་། མཚན་མོ་ཐིབས་ལྡང་བྱེད། ཤར་ལྷོ་དང་ལྷོ་ནུབ་རྒྱུད་ལ་རླུང་སྤྲིན་འཁོར། ནུབ་བྱང་དང་བྱང་ཤར་ཁུལ་དུ་རླུང་བུ་འཁོར་ཞེས་འཁོད་བཞག་གཟིགས་མོ་བ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།